ད་རེས་འདིའི་ཆོས་འབྲེལ་བྱས་ཏེ་རང་ཐོག་མ་ཨ་ནི་ཐོག་མཐའ་གཉིས་ལ་ཆེ་བ་གཉིས་ཟེར་བའི་སྒང་ལ། དགེ་བའི་བྱ་བ་གང་དང་གང་འདྲ་ཞིག་བྱེད་ཀྱི་ཡིན་ན་ཡང་ཐོག་མར་ཀུན་སློང་བཅོས་ཡ་ཅིག་དང་ཐོག་མ་ཨ་ནི་དགེ་བ་གང་བྱས་པ་དེ་དགེ་རྩ་ཨ་ནི་རྫོགས་བྱང་དུ་བསྔོ་ཡ་དེ་དེ་གཉིས་པོ་དེ་གལ་ཆེ་བ་ཡིན་པ་རེད། རེད་བ། འོ་དེ་ཡིན་ཙང་ད་ཐོག་མར་ཀུན་སློང་ཡག་པོ་ཅིག་དགོས་དགོས་པ་ཡིན་པ་རེད། རེད་བ། དགེ་བའི་བྱ་བ་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ཀུན་སློང་གི་རེད་བ། དགེ་བའི་བྱ་བ་ཆོས་ཉན་ཁུལ་བྱས་ཀྱང་ཨ་ནི་ཀུན་སློང་ཡག་པོ་ཅིག་མེད་ན་ཨ་ནི་ཆོས་སུ་འགྲོ་དགོས་པ་མ་རེད། ཡིན་ཙང་ཐོག་མར་ཀུན་སློང་ཡག་པོ་ཅིག་དགོས་པ་ཡིན་པ་བདེན་འཛིན་ཡིན་པ་རེད།